5 Minute ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་དེ་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་ཨོ་རི་གོན་གཙུག་ལག་སློབ་ཁང་ནང་ལ་ཀླད་རྩའི་ཚན་རིག་ཐད་ལ་ཚད་མཐོའི་ཉམས་ཞིབ་གནང་མཁན་འབུམ་རམས་པ་བསྟན་འཛིན་དངོས་གྲུབ་ལགས་ཡིན། ཁོང་གིས་བྷ་ཧྥེ་ལོ་གཙུག་ལག་སློབ་ཁང་ནས་ཀླད་ཁམས་ཚན་རིག་ཐད་ལ་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་གནང་ཡོད་པ་དང་། ཨ་ནི་དེའི་གོང་ལ་རྒྱ་གར་གྱི་ཨ་ནེ་མ་ལའི་གཙུག་ལག་སློབ་ཁང་དང་པན་ཇབ་གཙུག་ལག་སློབ་ཁང་སོགས་ནས་སྐྱེ་དངོས་ཚན་རིག་ཐད་ལ་སློབ་སྦྱོང་གནང་ཡོད་རེད། ད་རྒྱ་གར་ནང་གི་མཐོ་རིམ་སློབ་སྦྱོང་ཁག་གྲུབ་པའི་རྗེས་སུ་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་གི་དགེ་འདུན་པ་ཚོ་ལ་ལོ་5་ཙམ་ཚན་རིག་སློབ་ཁྲིད་གནང་ཡོད་རེད། ད་ད་ལྟ་ཕན་ཁོང་ལ་སྲིད་སྐྱོང་གི་སློབ་ཡོན་བྱ་དགའ་མཚོན་པའི་ཉམས་ཞིབ་སློབ་ཡོན་གྱི་བྱ་དགའ་གཟེངས་རྟགས་དེ་འདྲའི་མང་པོ་ཅིག་ཐོབ་འདུག་བསྟན་འཛིན་དངོས་གྲུབ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། བསྟན་འཛིན་ལགས། ད་ཨོ་རི་གོན་གཙུག་ལག་སློབ་ཁང་ནང་ལ་བསྟན་འཛིན་དངོས་གྲུབ་ལགས་ཀྱིས་ད་ལྟའི་ཆ་ལ་ཀླད་ཁམས་ཚན་རིག་གི་ནང་གསེས་སྡེ་ཚན་ག་རེ་ཐད་ལ་ཉམས་ཞིབ་སློབ་སྦྱོང་གནང་གི་ཡོད་ན། ཀུན་བཟང་མེ་ལགས་བཀྲ་ཤིས་བདེ་ལེགས། ད་ང་དེ་གོང་དུ་ཞུས་པ་ནང་བཞིན་རེད། པོར་ཊ་ལེན་ནང་ཡོད་པའི་ཨོ་རི་གོན་གཙུག་ལག་སློབ་གཉེར་ཁང་། Oregon Health and Science University ནང་ལ་ཡོད་པའི་Professor Larry Trostel གི་ཚན་རིག་བརྟག་དཔྱད་ཁང་ནང་ལ་ཡ་Postdoctoral Fellow ཚན་རིག་པ་ཅིག་གི་གོ་གནས་ཐོག་ལས་ཀ་བྱེད་ཀྱི་ཡོད། ད་ངའི་ཉམས་ཞིབ་བྱེད་སའི་གང་ལྟར་སྐོར་ལ་ཡ་མདོར་བསྡུས་ཞུས་པ་ཡིན་ན། འཛམ་གླིང་འདིའི་ནང་ལ་ཡ་ད་མི་20%་ནས་30%་ལྷག་ཙམ་ཅིག་ལ་ཡ་ད་ཨམ་ཅོག་དཀའ་ངལ་ཞིག་ཡོད་པ། ད་གང་ལྟར་ཨམ་ཅོག་སྐྱོ་བོ་ཆགས་པའི་དཀའ་ངལ་ཅིག་ཡོད་རེད། དེའི་མཉམ་དུ་ལ་ཡ་ཨ་ནི་མི་མང་པོ་ཅིག་ལ་Tinnitus ཟེར་བའི་ད་གང་ལྟར་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། Tinnitus ཟེར་ནས་བོད་སྐད་ནང་ལ་རྣ་འུར་བ་ཟེར་གྱི་འདུག་བ། ང་ཚོ་སྐབས་རེ་སྐབས་རེ་ཨམ་ཅོག་ལ་ཙང་ལ་སྐད་མཐོ་པོ་ཞིག་གོ་གི་འདུག་བ། བོད་པའི་ཁ་རྒྱུན་ནང་མ་ཎི་ལོང་ག་ལེར་ཟེར་ཡ་ཅིག་ཡོད་རེད་བ། ད་མི་འགའ་ཤས་ཅིག་ལ་ཡ་ཉིན་མཚན་མེད་པ་ད་གང་ལྟར་ཉི་མའི་གུང་ལ་ཡ་དཀའ་ངལ་ཆེན་པོ་བྱས། ད་ནི་མཚན་ལ་གཉིད་མ་ཁུག་དེ་འདྲ་སྐད་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ད་སྐད་འདི་ཕྱིའི་ཁོར་ཡུག་ནང་ལ་ཡོད་མ་རེད། སྐད་འདི་ང་རང་ཀླད་པས་རང་གིས་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཀླད་པའི་ནང་ལ་ཡོད་པའི་ཀླད་པའི་ཕྲ་ཕུང་ལ་འགྱུར་བ་ཐེབས་ཀྱི་ཡོད་རེད། འགྱུར་བ་ག་འདྲས་ཐེབས་ཀྱི་ཡོད་རེད། ཀླད་པའི་ཕྲ་ཕུང་ལ་ཁྱད་ཆོས་ག་འདྲས་འགྱུར་བ་ཐེབས་ཤག་འདི་སྐོར་དེ་ནང་ང་ཚོ་ཚན་རིག་པ་ཚོས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་འདིའི་སྐོར་ལ་ཉམས་ཞིབ་བྱེད་བསྡད་ཀྱི་ཡོད། ཀླད་རྩའི་ཕྲ་ཕུང་ཐད་ལ་ཉམས་ཞིབ་སློབ་སྦྱོང་གནང་ནས་མཐའ་མ་གྲུབ་འབྲས་འདྲ་བོ་ཅིག་ག་རེ་ཐོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་ཅིག་གི་སྨན་ནད་གཞི་འདིའི་རིགས་ལ་སྨན་འཚོལ་ཐབས་བྱེད་ཀྱི་ཡོད། སྨན་བཅོས་འཚོལ་ཐབས་བྱེད་ཀྱི་ཡོད་རེད། ཡང་མིན་ན་ནད་གཞི་འདི་ཚོ་གི་རྒྱུ་རྐྱེན་འདི་ཚོ་ཤེས་རྟོགས་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ལགས་རེད། ད་ད་ལྟའི་ཆ་ལ་ཡ་ད་Tinnitus ལ་ཡ་ན་ཚ་ནད་གཞི་འདི་ལ་ཡ་བཅོས་ཐབས་དེ་རིགས་གང་ཡང་དམིགས་བསལ་ཡོད་མ་རེད། ད་ན་ཚ་འདི་ལ་ཡ་བཅོས་ཐབས་ཅིག་བྱུང་བ་ལ་ཡ་དང་པོ་ན་ཚ་འདི་སྐོར་ལ་ཡ་ཆ་ཚང་ཤེས་ཡ་དེ་གལ་ཆེན་པོ་རེད་བ། རེད་རེད་རེད། ད་དེ་འདྲ་ཡིན་དུས་ན་ཚ་འདི་ཀླད་པའི་ཕྲ་ཕུང་ལ་འགྱུར་བ་ཐེབས་པའི་རྐྱེན་གྱིས་ནད་གཞི་བྱུང་དུས། ད་ཀླད་པའི་ཕྲ་ཕུང་ངོས་འཛིན་ཡ་དང་ཀླད་པའི་ཕྲ་ཕུང་གི་ཁྱད་ཆོས་ངོས་འཛིན་ཡ་དང་། ད་ནང་བཞིན་ཀླད་པའི་ཕྲ་ཕུང་གི་བྱེད་ལས་ངོས་འཛིན་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གལ་ཏེ་ང་ཚོའི་ཕྲ་ཕུང་འདི་ཚོའི་གི་བྱེད་ལས་རེད། ད་ནང་བཞིན་ཁོ་ཚོའི་ཁྱད་ཆོས་ལ་འགྱུར་བ་འདི་འདྲ་ཞིག་ཐེབས་ཀྱི་འདུག་ན་ཧ་གོ་བ་ཡིན་ན། ཨ་ནི་མ་འོངས་པར་བཅོས་ཐབས་སྨན་ལ་སོགས་པ་འདི་འདྲ་བཟོ་ཡ་གི་ད་རེ་བ་རྒྱག་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་བསྟན་འཛིན་དངོས་གྲུབ་ལགས་ཨོ་རི་གོན་གཙུག་ལག་སློབ་ཁང་ནང་ལ་Postdoctoral གི་ཉམས་ཞིབ་སློབ་སྦྱོང་གནང་གི་ཡོད་པའི་སྐོར་ལ་ཅིག་གསུངས་རེད། ད་Postdoctoral ཞེས་པའི་གི་ཉམས་ཞིབ་སློབ་སྦྱོང་དེ་ཡང་བརྒྱུད་རིམ་ག་འདྲས་ཅིག་རེད་པས། འབུམ་རམས་ཀྱི་ལག་འཁྱེར་ཐོབ་ཟིན་པའི་རྗེས་ལ་འབུམ་རམས་དང་འབྲེལ་བའི་གི་སློབ་སྦྱོང་ཆ་ཚང་གྲུབ་པའི་རྗེས་ལ་སླར་ཡང་ལོ་ངོ་མང་པོ་ཅིག་ཉམས་ཞིབ་སློབ་སྦྱོང་ག་རེ་ཅིག་གནང་གི་ཡོད་པས། ལགས། ད་ཚན་རིག་གི་ད་ལྟ་འབུམ་རམས་པའི་ལག་འཁྱེར་རྗེས་ལ་ཡ་ད་གང་ལྟར་གཙོ་བོ་མ་འོངས་ཀྱི་མདུན་ལམ་ལམ་ཁ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་གཅིག་འདི་Industry བཟོ་གྲྭ་ནང་ལ་ཡ་ལས་ཀ་བྱེད་ཡ་ཅིག་དཔེར་ན་བྱས་ན་སྨན་བཟོ་མཁན་བཟོ་གྲྭ་ནང་ལ་ཉམས་ཞིབ་པ་ཞེ་དྲག་དགོས་ཀྱི་ཡོད་རེད་བ། ཨ་ནི་ཚན་རིག་པ་མང་པོ་ཅིག་ཕ་གིར་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་ནས་མདུན་ལམ་གཞན་པ་འདི་མ་འོངས་པ་སོ་སོའི་སྒེར་གྱི་ཚན་རིག་བརྟག་དཔྱད་ཁང་ཅིག་ཟིན། དེའི་གཙུག་ལག་སློབ་གཉེར་ཁང་ཞིག་ནང་ལ་ཡ། ཨ་ནི་དེའི་མཉམ་དུ་ལ་ཡ་ཨ་ནི་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་ཡ་གི་ད་Professorship ཅིག་གང་ལྟར་ལམ་ཁ་གཉིས་པ་ཆགས་བསྡད་ཡོད་རེད། ད་ང་རང་འདྲ་ཆགས་པས་ན་མ་འོངས་པ་Professor ཅིག་དང་ཨ་ནི་ད་ག་ནང་བཞིན་གྱི་ད་སོ་སོའི་སྒེར་གྱི་ཚན་རིག་བརྟག་དཔྱད་ཁང་ཞིག་ཟིན་ཡ་ལ་ཡ་དམིགས་ཡུལ་རྒྱག་དུས། ཨ་ནི་དེའི་བར་ལ་Training ཅིག་དགོས་ཀྱི་ཡོད་རེད། དེའི་Training ལ་Postdoctoral Training ད་ད་ལྟའི་ཆ་དེ་པོར་ཊ་ལེན་ནང་ལ་ཡ་Professor Larry Trostel འོག་ལ་ཡ་ད་གང་ལྟར་Training ཟེར་ནས་ད་ལས་ཀ་ཟེར་ནས་དེ་ཁོ་རང་འོག་ལ་བྱེད་བསྡད་ཀྱི་ཡོད། ད་Postdoc དང་འབྲེལ་བའི་གི་ཉམས་ཞིབ་སློབ་སྦྱོང་འདི་ཚོ་གནང་ནས་ད་ལྟ་ཕན་ལོ་ཁ་ཤས་ཅིག་འགྲོ་གི་འདུག་སླར་ཡང་ལོ་མང་ལོས་འགྲོ་ཅིག་གནང་དགོས་ཀྱི་ཡོད་རེད། ད་Postdoc གི་Training འདི་ད་སྤྱི་ཡོངས་ལ་ཡ་ལོ་5་ནས་ལོ་7་བར་དུ་ལ་ཡ་ད་བྱེད་བསྡད་མཁན་དེ་འདྲ་ཡོད་རེད། དེ་ནས་ད་ད་ལྟ་ང་ལོ་4་སླེབས་བསྡད་ཡོད། དེ་འདྲ་ཡིན་ད་ལོ་4་རྗེས་ལ་ཡ་ད་ད་དུང་ལོ་2-3་རྗེས་ལ་ཡ་ཨ་ནི་སོ་སོ་སྒེར་གྱི་ཚན་རིག་བརྟག་དཔྱད་ཁང་ཅིག་ད་ད་ནང་བཞིན་གྱི་ད་Professor གི་ལས་ཀ་ཅིག་འདུག་སེ་གི་རེ་བ་རྒྱབ་བསྡད་ཀྱི་ཡོད། ད་ད་ནས་ལོ་ཁ་ཤས་གོང་ལ་ཨ་མི་རི་ཀའི་བྷ་ཧྥེ་ལོ་གཙུག་ལག་སློབ་ཁང་ནས་བསྟན་འཛིན་དངོས་གྲུབ་ལགས་ལ་འབུམ་རམས་ཀྱི་ལག་འཁྱེར་ཐོབ་སོན་བྱུང་ཡོད་རེད། བྷ་ཧྥེ་ལོ་གཙུག་ལག་སློབ་ཁང་ནང་ལ་ཀླད་ཁམས་ཚན་རིག་གི་སྡེ་ཚན་ག་རེ་ཐད་ལ་ཅིག་གང་ལྟར་ཉམས་ཞིབ་སློབ་སྦྱོང་གནང་ཡོད་ན། ལགས། ད་Neuroscience ད་ཀླད་པའི་ཚན་རིག་དེ་སློབ་ཚན་རྒྱ་ཆེན་པོ་ཞེ་དྲག་རེད་བ། རེད་བ་ལགས། ཡིན་ནའང་ད་ང་རང་གི་དམིགས་སུ་གང་ལྟར་གཙོ་བོ་དེ་ད་གང་ལྟར་Cellular Neuroscience ད་ཕྲ་ཕུང་གི་ད་གང་ལྟར་ཀླད་པའི་ཕྲ་ཕུང་གི་ད་ སློབ་སྦྱོང་དེ་བྱེད་བསྡད་ཀྱི་ཡོད། ཕྲ་ཕུང་གི་ཁྱད་ཆོས་ངོས་འཛིན་རེད། ཕྲ་ཕུང་གི་བྱེད་ལས་ངོས་འཛིན་དེ་སྐོར་བྱེད་དུས་ལྷག་པར་དུ་ང་རང་ཚོ་ད་ཀླད་པའི་སྒྲ་ཐོས་ཡས་ཀྱི་ཆ་ཤས། དཔེར་ན་བྱས་ན་ང་རང་ཕྱི་ལོགས་ལ་ཨམ་ཅོག་ལ་ཡ་སྒྲ་ཐོས་པའི་རྗེས་སྒྲ་དེ་ཀླད་པ་ལ་ཡ་བཏང་ཡོང་གི་ཡོད་རེད་བ། ཀླད་པའི་སྒྲ་ནང་ལ་ཡ་གོ་བ་དེ་རྟོགས་ཐུབ་ཀྱི་ཡོད་རེད་བ། དེ་ཚོའི་ཕྲ་ཕུང་དེ་ཚོའི་སྐོར་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད། ད་གོང་ལ་བསྟན་འཛིན་ལགས་ཀྱིས་གསུངས་པ་བཞིན་ཀླད་ཁམས་ཚན་རིག་དེ་ཚན་རིག་གི་སློབ་ཚན་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ད་ཀླད་ཁམས་ཚན་རིག་གི་ནང་གསེས་གང་ལྟར་ཀླད་རྩའི་ཚན་རིག་ཀླད་རྩའི་ཕྲ་ཕུང་དང་འབྲེལ་བའི་གི་སློབ་ཚན་འདི་འདྲ་ཅིག་ལ་ཅིག་དོ་སྣང་དང་དབྱིངས་དེ་ག་འདྲ་ཅིག་ནས་བྱུང་བ་རེད། ད་ཅིག་སློབ་ཚན་འདིའི་ཐོག་ལ་སློབ་སྦྱོང་དང་རིགས་གཅིག་རྐང་འཛིན་ག་རེ་ཅིག་གནང་གི་ཡོད་ན། ལགས་སེ། ད་སྤྱིར་བཏང་ནས་ཆུང་དུས་ནས་ཚན་རིག་ལ་ཡ་དབྱིངས་ཞེ་པོ་ཡོད། དཔེར་ན་ད་ལོ་སློབ་གྲྭ་ཡིན་པའི་སྐབས་སུ་རེད། མ་སུ་རི་བོད་ཁྱིམ་ཡིན་པའི་སྐབས་སུ་རེད། ད་གང་ལྟར་ལྷག་པར་དུ་སྐྱེ་དངོས་ཚན་རིག་ལ་ཡ་དབྱིངས་ཞེ་དྲག་ཡོད། ཚན་རིག་སློབ་ཚན་ཁྲིད་པའི་སྐབས་སུ་ང་རང་གྲུང་རི་རི་ཆགས་རོ་ཞིག་དེ་སློབ་ཚན་དེ་ལ་དབྱིངས་ར་ཞུགས་ནས་ཡ། རྗེས་ལ་ཡ་ད་སློབ་གྲྭ་ཐོན་པའི་རྗེས་ལ་ཡ་ད་ལྟ་undergraduate college བྱེད་པའི་སྐབས་སུ་ཚན་རིག་སློབ་སྦྱོང་བྱས་པ་ཡིན། ལྷག་པར་དུ་སྐྱེ་དངོས་རིག་པ་སྒང་ལ་བྱས་པ་ཡིན། ད་དེ་ནས་2010ལོ་ལ་ཡ་ཨ་ནི་Tibetan Scholarship Program ཨ་རིའི་སློབ་ཡོན་ལས་གཞི་རེད་བ། འདིའི་བརྒྱུད་ནས་ཨ་རི་ལ་ཡ་ད་ཐོག་མ་Master's Degree Neuroscience སྒང་ལ་ཡ་Master's Degree བྱེད་གོ་སྐབས་བྱུང་སོང་། ད་འདིའི་སྐབས་སུ་ལ་ཡ་ཨ་ནི་ཕ་གི་ལ་ཡ་Buffalo ལ་ཡ་ད་ལྟ་ང་རང་གི་advisor, Master's advisor Professor Matthew Hsu Friedman ཁོ་རང་གི་ཚན་རིག་བརྟག་དཔྱད་ཁང་ནང་ལས་ཀ་བྱས་པ་ཡིན། ཨ་ནི་ཁོ་རང་གི་བརྟག་དཔྱད་གཙོ་བོ་དེ་ད་གང་ལྟར་ཀླད་པའི་བྱེད་ལས་ཆ་ཚང་ཤེས་པ་དེ་ལ་ཡ་ཀླད་པའི་ཕྲ་ཕུང་གི་བྱེད་ལས་ཤེས་དེ་གལ་ཆེན་པོ་ཞེ་པོ་འདུག་ད་གང་ལྟར་ཀླད་པའི་ཕྲ་ཕུང་གི་བྱེད་ལས་གཙང་མ་མ་ཤེས་བར་དུ་ལ་ཡ་ཨ་ནི་ཀླད་པ་སྤྱི་ཡོངས་ཀྱི་བྱེད་ལས་ཤིག་ཤེས་ཀྱི་མི་འདུག་དེ་འདྲ་འདུག་ཨ་ནི་དེ་ལ་ཡ་ཉམས་ཞིབ་བྱུང་དུས་ཨ་ནི་ང་རང་ཡིན་ན་དེ་ལ་དབྱིངས་ཅིག་ཞུགས། དབྱིངས་ཅིག་ཞུགས། ཨ་ནི་ཁོ་རང་ཚོ་ཡིན་ནའི་ང་ལ་ཡ་གང་ལྟར་དངོས་གནས་ཕྱི་ཚུལ་ས་རེད། རྒྱབ་སྐྱོར་ཡག་པོ་ཞིག་གནང་དུས་ཨ་ནི་Master's Degree ཚར་བའི་རྗེས་ལ་ཡ་རྒྱ་གར་ལ་མར་ཁྱུག་ཅིག་ལོག་ཨ་ནི་དེ་ནས་ཡང་བསྐྱར་ཚུར་ཨ་རི་ལ་འབུམ་རམས་པའི་སློབ་སྦྱོང་བྱེད་ག་འདུག་སླེབས་པ་ཡིན། ལགས། ད་ད་ལྟ་ཕན་བསྟན་འཛིན་དངོས་གྲུབ་ལགས་ཀྱིས་ཀླད་རྩའི་ཚན་རིག་ཐད་ལ་ལོ་ངོ་ག་ཚོད་ཅིག་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་སློབ་སྦྱོང་གནང་ཡོད་རེད། ད་ལོ་མང་པོ་ཞེ་པོ་ཕྱིན་སོང་། དཔེར་ན་ཆ་བཞག་པ་ཡིན་ན་Master's Degree བྱེད་ག་2010ལ་སླེབས་པ་ཡིན། དེ་ནས་ལོ་གཉིས་Master's Degree བྱས། ཨ་ནི་དེ་ནས་འབུམ་རམས་པ་2012ནས་འགོ་བཙུགས་ལོ་2010 ད་ལོ་བདུན་ལྷག་ཙམ་ཅིག་ད་གང་ལྟར་འབུམ་རམས་པ་དང་Master's Degree གཉིས་ཀ་སྡོམ་ཡ་ལ་གང་ལྟར་གཉིས་ཀ་ཆ་ཚང་ལག་འཁྱེར་ཐོབ་ཡ་ལ་དགོས་པ་རེད། ཨ་ནི་འདིའི་རྗེས་ལ་ཡ་ད་Postdoc ད་training ཕྱིན་ད་ལོ་གསུམ་འགྲོ་གི། ད་འདི་འདྲ་ཡིན་དུས་གང་ལྟར་ཀླད་པའི་ཚན་རིག་ཐོག་ནས་ད་སློབ་སྦྱོང་རེད། ད་ག་ནང་བཞིན་གྱི་ད་ལས་ཀ་བྱས་ནས་ལོ་10ལྷག་ཅིག་འགྲོ་གི་འདུག་ལོ་ངོ་དེ་འདྲའི་མང་པོ་ཅིག་ཀླད་རྩའི་ཚན་རིག་ཐད་ལ་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་སློབ་སྦྱོང་གནང་ཡས་ཀྱི་སེམས་འགུལ་དང་སེམས་ཤུགས་དེ་ཚོ་ཁྱོད་རང་ལ་ག་འདྲ་བྱས་ནས་ཡོང་གི་འདུག་བས། ད་སློབ་ཕྲུག་མང་པོ་ཅིག་གི་མཐོ་རིམ་སློབ་སྦྱོང་བྱེད་པའི་སྐབས་སུ་ལྷག་པར་དུ་ད་མཐོ་རིམ་སློབ་སྦྱོང་ཚད་མཐོ་པོ་དེ་འདྲ་བྱེད་པའི་སྐབས་སུ་མང་པོ་ཅིག་རྒྱུན་བསྲིང་ཐུབ་ཀྱི་མི་འདུག་བ། མཚམས་བཞག་མཁན་ཅིག་མང་པོ་ཅིག་ཡོང་གི་ཡོད་རེད། ད་ཁྱོད་རང་གིས་ད་ལྟ་ཕན་ལོ་མང་པོ་ཅིག་རྒྱུན་བསྲིངས་ནས་ད་ཉམས་ཞིབ་དང་འབྲེལ་བའི་སློབ་སྦྱོང་གནང་འདུག་ད་དེ་ཚོ་ག་འདྲ་བྱས་ནས་གནང་ཐུབ་ཀྱི་འདུག་ཁྱོད་རང་གིས། ལགས། ད་དེ་དྲི་བ་དེ་གནད་འགག་ཆེན་པོ་ཞིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་གཅིག་དེ་ནས་ད་དཔེར་ན་འབུམ་རམས་པའི་སློབ་སྦྱོང་སྐོར་ཅིག་ཞུས་པ་ཡིན་ན། འབུམ་རམས་པའི་སློབ་སྦྱོང་འདི་ད་དུས་ཡུན་རིང་པོ་ཙམ་མ་ཡིན་པའི་སློབ་ཚན་འདི་ད་སློབ་སྦྱོང་འདི་ཁག་པོ་ཞེ་དྲག་རེད། ཨིན་ཇི་ནང་ལ་stressful ཟེར་གྱི་འདུག་དཔེ་stressful ཡོད་རེད། དེ་འདྲ་ཡིན་དུས་སོ་སོའི་དམིགས་ཡུལ་གཙང་མ་ཡོད་དེ་གལ་ཆེན་པོ་རེད་འདུག་དཔེར་ན་བྱས་ན་ང་རང་སྒེར་གྱི་ཉམས་མྱོང་ཞུས་པ་ཡིན་ན། ད་སྐབས་རེ་སྐབས་རེ་ཚན་རིག་བརྟག་དཔྱད་བྱེད་པའི་སྐབས་སུ་ལ་གྲུབ་འབྲས་མ་ཐོན་པ་དེ་འདྲའི་ཉི་མ་མང་པོ་བྱུང་གི་རེད། ཉི་མ་གཅིག་གཉིས་མ་རེད། བདུན་ཕྲག་གཅིག་གཉིས་མ་རེད། ཟླ་བ་གཅིག་གཉིས་མ་རེད། གྲུབ་འབྲས་ཁྱོན་ནས་མ་ཐོན་དུས་སོ་སོ་ད་སེམས་པ་ལ་ཡ་དངོས་གནས་ད་དེ་ངའི་ཆེད་དུ་ཡོད་ན་མེད་ན་བསམ་པའི་དོགས་པ་དེ་འདྲ་བྱུང་གི་འདུག་བ། དེ་འདྲའི་སྐབས་སུ་ལ་ཡ་ཨ་ནི་སོ་སོས་ད་བསམ་བློ་དང་དམིགས་ཡུལ་དང་པོ་ཐོག་མར་སློབ་སྦྱོང་བྱེད་པའི་དམིགས་ཡུལ་ག་རེ་ཡིན་པས། སོ་སོའི་སློབ་ཚན་དེ་ལ་དབྱིངས་ག་འདྲས་ཞུགས་ཡིན་མེད་རེད་བ། དེ་འདྲའི་སྐོར་བསམ་བློ་བཏང་ཡོང་དུས་ཡང་སོ་སོ་ལ་ཡ་སེམས་ཤུགས་གསར་བ་ཞིག་སྐྱེས་ནས་ཡ། ཨ་ནི་ཡང་འདུན་པ་གསར་བ་ཞིག་སྐྱེས་ནས་ཡང་ལས་ཀ་མུ་མཐུད་བྱེད་ཞིག་དཀའ་ལས་རྒྱག་ཞིག་འདོད་པ་ཞིག་སྐྱེ་གི་འདུག་བ། འདིའི་མཉམ་དུ་ལ་ཡ་དཀའ་ངལ་བྱུང་བའི་སྐབས་སུ་ལ་ཡ་ཨ་ནི་སོ་སོའི་ད་ལས་རོགས་རེད་རེད་བ། ལྷག་པར་དུ་སོ་སོའི་དགེ་རྒན་སོ་སོའི་རྒན་ལགས་advisor ཟེར་གི་རེད་བ། ད་ཨ་ནི་ཁོ་རང་ལ་མཉམ་དུ་ཡ་གྲོས་མོལ་བྱེད། ཨ་ནི་ད་གང་ལྟར་མ་འགྲིག་པ་ག་རེ་འདུག་དེ་སློབ་སྦྱོང་བྱེད་པ་འདི་ནས་ཡང་ཕན་ཐོགས་བྱུང་དུས་ཡང་སོ་སོ་ལ་ཡང་འདུན་པ་གསར་བ་ཞིག་སྐྱེས་ནས་ཡ་ཨ་ནི་ལས་ཀ་བྱས་བྱུང་གི་འདུག་བ། ད་གང་ལྟར་PhD རེད། ད་ག་ནང་བཞིན་གྱི་ད་གང་ལྟར་མུ་མཐུད་ནས་ཚན་རིག་པ་བྱེད་དགོས་ཡོད་ན། གང་ལྟར་བརྩོན་འགྲུས་དེ་ཞིག་དགོས་ཀྱི་འདུག་སྡུག་རུས་དེ་ཞིག་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ད་གང་ལྟར་བསམ་བློ་བརྟན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་འདུག་ད་བསྟན་འཛིན་ལགས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། དེང་སང་ཅིག་ཨ་མི་རི་ཀའི་ནང་ལ་ཨ་མི་རི་ཀའི་གཙུག་ལག་སློབ་ཁང་འདི་ཚོའི་ནང་ལ་ཚན་རིག་ཐོག་ལ་ཚད་མཐོའི་ཉམས་ཞིབ་སློབ་སྦྱོང་གནང་མཁན་བོད་པ་མང་ལོས་འགྲོ་ཅིག་ཡོད་ན། ཨ་ནི་རྣམ་པ་ཚོའི་བར་ལ་ཡང་འབྲེལ་བ་དེ་འདྲ་ཡོང་གི་འདུག་ད་ང་རང་སྒེར་གྱི་ངོ་ཤེས་པ་ད་ལྟའི་ཆ་ལ་ཡ་PhD བྱེད་བསྡད་མཁན་འབུམ་རམས་པའི་སློབ་སྦྱོང་བྱེད་བསྡད་མཁན་སྤུ་གུ་འགའ་ཤས་ཅིག་ཡོད། དཔེར་ན་ཉེ་ཆར་Washington DC ལ་ཡ་གང་ལྟར་ཀླད་པའི་ཚན་རིག་པ་ཚོགས་འདུ་ཆེན་པོ་ཞེ་པོ་ཚོགས་པ་རེད། འཛམ་གླིང་འདིའི་ནང་ཡོད་པའི་ད་ཚན་རིག་པ་སྙན་གྲགས་ཆེ་བ་མི་ཁྲི་མང་པོ་འཛོམས་ཡོང་གི་ཡོད་རེད། འདིའི་སྐབས་སུ་ལ་ང་རང་ཕ་གི་ལ་ཡ་བོད་པའི་ཚན་རིག་པ་ཅིག་ཡང་ང་ཚོ་ཐུག་སོང་། ང་ཚོ་ཐུག་མཉམ་དུ་བྱུང་སོང་། ད་གང་ལྟར་བོད་པའི་ཚན་རིག་པ་ཉུང་ཤས་ཤིག་རེད་དེ། ཡིན་ནའི་ང་ཚོ་ཏིས་ཏིས་ཏན་ཐུག་ཡ་བྱུང་གི་འདུག་ད་ད་ལྟ་ཕན་བསྟན་འཛིན་དངོས་གྲུབ་ལགས་ཀྱིས་ཅིག་གི་ད་ཀླད་ཁམས་ཚན་རིག་ཐད་ལ་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་སློབ་སྦྱོང་དུས་ཡུན་རིང་པོ་ཅིག་གནང་ཡོད་རེད། ད་ཉམས་ཞིབ་སློབ་སྦྱོང་གནང་བའི་གི་བརྒྱུད་རིམ་དང་ཉམས་མྱོང་འདི་ཚོའི་ཐོག་ནས་བོད་ཕྲུག་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་གནང་ཡ་གཙོ་བོ་འདྲ་ཅིག་ག་རེ་ཡོད་ན། ལགས་སེ། ད་གང་ལྟར་སློབ་ཕྲུག་གཞོན་པ་ཅིག་མ་འོངས་པ་འབུམ་རམས་པའི་སློབ་སྦྱོང་བྱེད་ཀྱི་བསམ་པའི་བསམ་བློ་བྱུང་བ་ཡིན་ན་དམིགས་ཡུལ་བརྟན་པོ་ཡོང་ཡ་ཅིག་གལ་ཆེན་པོ་འདུག་ད་དཔེར་ན་ཆ་ན་དཔེར་ན་ངའི་ཚན་རིག་སྐོར་ལ་ཞུས་པ་ཡིན་ན། ད་ཀླད་པའི་ཚན་རིག་འདི་གོང་དུ་ཞུས་པ་རྒྱ་ཆེན་པོ་ཞེ་དྲག་རེད་བ། དེ་ནང་ཀླད་པའི་ཚན་རིག་སྡེ་ཚན་ག་འདྲ་ཅིག་ལ་སློབ་སྦྱོང་བྱེད་དབྱིངས་ཡོད། ད་གང་ལྟར་སྡེ་ཚན་དཔེར་ན་ཆ་བཞག་པ་ཡིན་ན་ད་ཕྲ་ཕུང་སྐོར་ལ་ཡང་སློབ་སྦྱོང་བྱེད་ཀྱི་བསམ་ན་ཡང་ད་གང་ལྟར་སེམས་ཐག་ཆོད་པ་ཡིན་ན་ཨ་ནི་འདི་དང་འབྲེལ་བའི་གང་ལྟར་དེབ་ཀློག་ཡ་རེད། གང་ལྟར་འདིའི་སྐོར་ལ་ཤེས་ཡོན་གང་མང་མང་བྱས་གནད་འགག་ཆེན་པོ་འདུག་ད་འདིའི་རྗེས་ལ་ཡང་ཨ་ནི་འདི་དང་འབྲེལ་བའི་ཨ་ནི་ཚན་རིག་པ་མཁས་དབང་སུ་རེད་འདུག་ཁོ་ཚོས་བརྩམས་པའི་དེབ་ག་རེ་འདུག་ད་ནང་བཞིན་ཁོ་ཚོ་ལ་ཐད་ཀར་ཡང་མར་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་འདུག་དཔེར་ན་ཚན་རིག་པ་ཚོ་ཡིན་པ་ཡིན་ན་སོ་སོའི་ལས་ཀ་སྐོར་ལ་སྐད་ཆ་བཤད་ལ་དགའ་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་མིན་དེ་ཕྲུ་གུ་གཞོན་སྐྱེས་གཅིག་གིས་ང་རང་གི་ཚན་རིག་ལ་དབྱིངས་ཡོད། ང་རང་མཉམ་དུ་ལས་ཀ་བྱེད་ཀྱི་ལ་ཚུར་འབྲེལ་བ་ཨི་མེལ་སོགས་ཞིག་ད་འབྲེལ་བ་ཞིག་གནང་བ་ཡིན་ན་ཁོ་ཚོས་ཏན་ཏན་འབྲེལ་བ་བྱུང་གི་རེད། དེ་མཉམ་དུ་འདི་གཅིག་ཞུ་འདོད་བྱུང་སོང་། ང་ཚོ་སྔོན་མ་ང་རྒྱ་གར་ལ་ཡོད་པའི་སྐབས་སུ་ལ་ཡ། PhD སློབ་སྦྱོང་དེ་ད་དུས་ཡུན་རིང་པོ་ཙམ་མ་ཟད་པའི་སློབ་སྦྱོང་དེ་ད་གང་ལྟར་འགྲོ་སོང་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འགྲོ་སོང་ཆེན་པོ་རེད་རེད་ལ། ཡིན་ནའི་ཨ་རི་རུ་ཆ་བཞག་པ་ཡིན་ན་འབུམ་རམས་པའི་སློབ་སྦྱོང་མང་པོ་ཅིག་ལ་ཡ་ཡུ་ནི་ཝར་སི་ཊི་རང་གིས་སློབ་ཡོན་གནང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་PhD གི་པོ་རོ་གྷ་རམ་ཅིག་ནང་ལ་ཡ་ཚུད་པ་ཡིན་ན། ཨ་ནི་དཔལ་འབྱོར་གྱི་དཀའ་ངལ་དེ་ཧ་ལམ་འཕྲད་ཀྱི་རེད་བསམ་གྱི་མི་འདུག་དེ་སྔ་བསྟན་འཛིན་དངོས་གྲུབ་ལགས་རྒྱ་གར་ལ་ཡོད་པའི་སྐབས་སུ་སེ་ར་དགོན་པའི་དགེ་འདུན་པ་ཚོ་ལ་ལོ་5་ཙམ་ཚན་རིག་སློབ་ཁྲིད་གནང་འདུག་སྐབས་དེ་དུས་ཉམས་མྱོང་འདྲ་བོ་ཅིག་ག་འདྲས་བྱུང་ཡོད་ན། དེའི་སྐབས་ཀྱི་ཉམས་མྱོང་འདི་གིས་ཁྱོད་རང་སྒེར་གྱི་མི་ཚེ་ལ་ཅིག་གི་ཕན་ཐོགས་དགེ་མཚན་ཤུགས་རྐྱེན་འདྲ་བོ་ཅིག་ག་འདྲས་བྱུང་སོང་དགོངས་ཀྱི་འདུག་ལགས་རེད། ད་ཕལ་ཆེར་ད་ལོ་5་ཙམ་ཞིག་ད་གང་ལྟར་མ་གི་སེ་ར་དགོན་པ་ཡ་ད་ལྟ་སེ་ར་བྱེས་འབྲིང་རིམ་སློབ་གྲྭ་རེད། ད་ནང་བཞིན་གྱི་སེ་ར་དགོན་པ་ལ་ཡ་ཚན་རིག་གི་ཚོགས་པ་ཞིག་རེད། Science Meets Dharma ཟེར་ནས་ཡ་ཚན་རིག་དང་ནང་ཆོས་བར་གྱི་འབྲེལ་བའི་ཚོགས་པ་ཟེར་ནས་ཡ། འདིའི་ཚོགས་པ་འདི་གི་སེ་ར་བྱེས་སྨད་རེད། ད་ནང་བཞིན་གྱི་བཀྲ་ཤིས་ལྷུན་པོའི་དགོན་པ་དགེ་འདུན་པ་ཚོ་ལ་ཡ་ད་ཚན་རིག་བསླབ་ཀྱི་ཡོད་རེད། དེ་ལ་ཡ་ང་ད་ལྟ་སྐྱེ་དངོས་བྷ་ཡོ་ལོ་ཇིའི་དགེ་རྒན་བྱས་ད་ལོ་5་བསྡད་པ་ཡིན། ད་གང་ལྟར་འདི་སྐབས་སུ་དུས་ཚོད་ཡག་པོ་ཞེ་པོ་བྱུང་སོང་། ང་རང་ཚོ་ང་རང་སྒེར་ལ་ཡ་ད་ཉམས་མྱོང་ཡག་པོ་ཞེ་དྲག་ཡོད། སློབ་ཕྲུག་ཚོ་ཡིན་མིན་སྐུ་ཞབས་ཚོ་བས་ཚན་རིག་ལ་དགའ་པོ་ཞེ་དྲག་རེད། དོ་སྣང་ཆེན་པོ་ཞེ་དྲག་རེད། འཛིན་གྲྭ་ནང་ལ་ཡ་སློབ་ཚན་ཁྲིད་པའི་སྐབས་སུ་ལ་ཁོ་རང་ཚོ་ནས་དྲི་བ་ཡག་པོ་ཞེ་པོ་བཏང་གི་རེད། ཁོ་རང་ཚོ་མཉམ་དུ་ད་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་རེད་བ། Buddhist science ཟེར་གྱི་འདུག་བ། Neuroscience ཀླད་པའི་ཚན་རིག་བར་ལ་ཡ་ཨ་ནི་བགྲོ་གླེང་ཡག་པོ་ཞེ་པོ་དང་བྱུང་གི་འདུག་ཁོ་རང་ཚོའི་སློབ་ཚན་ལ་དབྱིངས་ཞེ་དྲག་བཏོན་དུས་ཨ་ནི་ང་རང་ཡིན་པའི་ནས་སློབ་ཚན་དེ་གྲ་སྒྲིག་སྤུས་དག་བྱས་རེད་བ། ཨ་ནི་སློབ་ཚན་དང་འབྲེལ་བའི་དེབ་མང་བ་ཀློག་ཡ། ཨ་ནི་གཅིག་ག་རེ་ཤེས་ལབ་པ་ཡིན་ན་ཨ་ནི་ང་རང་ད་ལྟ་སྔོན་མ་ལོ་ཆུང་དུས་ཡིན་དུས་ཤེས་མ་ལས་ད་སྦྱང་རྒྱུ་མང་བ་ལྷག་བཞག་དེ་འདྲ་ཡིན་དུས་ཨ་ནི་ཡང་བསྐྱར་དུ་མཐོ་སློབ་འགྲོ་ཡ་གི་འདོད་པ་ཅིག་སྐྱེས་རེད་བ། དབྱིངས་ཅིག་ཞུགས། ཨ་ནི་ད་དེ་འདྲ་ཡིན་དུས་སོ་སོའི་ད་མ་འོངས་པ་ད་མཐོ་སློབ་འགྲོ་ཡ་ལ་ཡ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་བསམ་གྱི་འདུག་དེ་འདྲ་ང་རང་སྒེར་ལ་བསམ་པ་ལ་ཡ་ཨ་ནི་སྒེར་ལ་ཡ་ད་ཉམས་མྱོང་དེ་ཕན་ཐོགས་པོ་བྱུང་སོང་། ང་རང་ཡིན་པ་ཡིན་ནའི་ད་སྐུ་ཞབས་ཚོ་ལ་ཡ་ད་ཕན་ཐོགས་ཡོད་རེད་བསམ། ད་ཕན་ཐོགས་པའི་རེ་བ་རྒྱག་གི་ཡོད། ད་དེ་ནས་བཀའ་འདྲི་ཞུ་ཡའི་དོན་དག་གལ་ཆེ་བ་མང་ཆེ་ཅིག་འགྲུབ་པ་ཡིན། བསྟན་འཛིན་དངོས་གྲུབ་ལགས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། ཁྱོད་རང་སྐྱེས་འཚར་བྱུང་ས་སྐྱེས་ས་དང་འཚར་ས། དེ་ག་ནང་བཞིན་གཞི་རིམ་སློབ་སྦྱོང་འདི་ཚོ་ས་གནས་ག་བ་ག་བ་ནས་གནང་ཡིན་ན། ལགས་སེ། ད་ང་རྒྱ་གར་ནང་ཡོད་པའི་གཞིས་ཆགས་དར་ལོ་ཟེར་ནས་རེད། ཨ་ནི་ཆུང་དུས་ད་འཚར་ལོངས་ཆ་ཚང་དར་ལོ་བྱས་པ་རེད། ད་ནང་བཞིན་གྱི་སློབ་གྲྭ་དེ་དར་ལོ་གཏན་སློབ་ཕྱིན་པ་ཡིན། ཨ་ནི་དེ་ནས་མ་སུ་རི་བོད་ཁྱིམ་ལ་ཚན་རིག་སློབ་སྦྱོང་བྱས་པ་ཡིན། ཨ་ནི་སློབ་སྦྱོང་ཚར་བའི་རྗེས་ལ་ཨ་ནི་པན་ཇབ་ཡུ་ནི་ཝར་སི་ཊི་ལ་ཡ་ད་སྐྱེ་དངོས་རིག་པ་ཐོག་ལ་Bachelor's Degree བྱས་པ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་གང་ལྟར་མ་འོངས་པ་ད་དགེ་རྒན་ཅིག་བྱེད་ཀྱི་རེ་བ་བརྒྱབ་དུས་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་ནས་ཨ་ནི་Bachelor of Education རེད་བ། B.Ed སློབ་སྦྱོང་གནང་བ་ཡིན། སློབ་སྦྱོང་བྱས་པ་ཡིན། ཨ་ནི་དེའི་རྗེས་ལ་ད་གང་ལྟར་མ་གི་སེ་ར་དགོན་པ་ལ་ཡ་གང་ལྟར་འདུག་སེ་དགེ་རྒན་བྱས། ཨ་ནི་དེ་ནས་ཨ་རི་ལ་ཡ་སློབ་སྦྱོང་བྱེད་ག་འདུག་སེ་སླེབས་པ་ཡིན། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ཨོ་རི་གན་གཙུག་ལག་སློབ་ཁང་ནང་ལ་ཀླད་ཁམས་ཚན་རིག་ཐད་ལ་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་གནང་མཁན་འབུམ་རམས་པ་བསྟན་འཛིན་དངོས་གྲུབ་ལགས་ཡིན། བསྟན་འཛིན་དངོས་གྲུབ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རིག་འཛིན་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།